སྔོན་མ་བོད་དེ་འདྲ་ཡོང་དེ་ཡོད། ཕྱིས་སུ་དེ་འདྲས་ཅིག་ལུགས་སྲོལ་རུ་བྱུང་སོང་། ཅིག་སོ་སོ་ཆུང་ཆུང་སྐབས་ལ་ཡ་དཔེར་ན་སྦལ་པ་དེ་འདྲས་བསད་མྱོང་བ་དང་བྱིའུ་དེ་འདྲས་བསད་མྱོང་བ་དེ་ཚོས་ཁོ་ཚོས་ཅིག་མ་ཎི་དེ་འདྲས་བརྐོས། འདིའི་སྒང་ནས་བྱིའུ་བྲིས། སྦལ་པ་བྲིས། ཨ་ནི་རྟ་བྲིས། ཨ་ནི་གླང་གོག་བྲིས། དེ་འདྲས་བྱ་རུ་ཅིག་ལུགས་སྲོལ་ཅིག་བྱུང་སོང་བོད་ལ། ད་དེ་ནས་དེ་འདྲས་རབ་གནས་ཞུ་ག་མང་པོ་ཡོང་དེ་ཡིན། ད་དེ་ལ་དེ་ཚོ་ཨོ་མི་དེ་ཅིག་སྦལ་པ་ཅིག་བསད་པ་ཡིན་ས་རེད་བ། ཨོ་ད་མི་དེ་ཙི་ཙི་ཅིག་བསད་པ་ཡིན་ས་རེད་བ་ས། ང་ཚོ་དེ་འདྲས་ཅིག་སྐད་ཆ་བཤད་ཡ་བྱུང་སོང་། ད་གང་ལྟར་ཡང་དེ་འདྲས་ཅིག་མི་དང་རྟ་དང་ཁྱི་དང་ཙི་ཙི་དང་ནི་ཞི་མི་དང་ད་དེ་གི་དེ་བསད་པའི་སྡིག་པ་བཤགས། དེ་འདྲས་སེམས་ལ་བཤགས་པ་དེ་ཡག་པོ་རེད། དྲན་པ་དེ་ཡག་པོ་རེད། ད་ཡིན་པ་ཡིན་ན་ཡང་། དེ་ལས་ཀྱང་པའི་ཅིག་གར་ཤོར་ཡ་ཅིག་ཉེས་པ་ལྕི་བ་ཟེར་ནས་ཉེས་པ་ལྕི་བ་ཟེར་ནས་འདྲ་འདུག་ཡང་ན་ཅིག་མི་ཚེའི་ནང་ལོགས་ལ་ཡ་ཅིག་ཤུགས་རྐྱེན་ཐེབས་ཆེ་ཤོས་ཀྱི་ཉེས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྡོམ་པ་གསུམ་གྱི་བཅས་འགལ་གྱི་ཉེས་པ་དེ་ཚོ་ཆགས་ཀྱི་རེད་གསུངས། ད་སྡོམ་པ་གསུམ་ཟེར་དུས་ཙང་ནས། ད་སྤྱིར་བཏང་སྡོམ་པ་གསུམ་ལ་ཡང་བགྲང་སྟངས་མང་པོ་ཡོང་བསྡད་ཡོད་རེད། ཡིན་ནའི་སྐབས་འདི་ལ་ཡང་སྡོམ་པ་གསུམ་ཟེར་ཡ་དེ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། སྡོམ་པ་གསུམ་དང་འགལ་བའི་ནི་ཉེས་ལྟུང་དེ་ཚོ་བཤགས་དགོས་རེད། ད་ཡིན་ན་འདི་ཅིག་ནང་པ་སངས་རྒྱས་པའི་ཆོས་སྐད་བཟོ་ཆགས་འགྲོ་འདུག་བ། ད་འདི་འདྲས་མ་བྱེད་པ་བྱེད་བྱེད་སྟབས་བདེ་པོ་བྱེད་བྱེད་པ་བཤད་པ་ཡིན་ན་ནི། སྔར་རང་གིས་དམ་བཅའ་ཆེན་པོ་ཞིག་བྱས། ད་ནང་བཞིན། ཁས་ལེན་ཆེན་པོ་བྱས་བྱས། ཕྱིས་དེ་དང་འགལ་བའི་ཅིག་ཉེས་པ་དང་དེ་དང་འགལ་བའི་ནོར་འཁྲུལ་ཆེན་པོ་བྱས་པ་ཡིན་ན། དེས་རང་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་ངན་པ་དང་བག་ཆགས་ངན་པ་བཞག་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨོ་ད་དེ་འདྲས་ཀྱི་ཅིག་ཉེས་པ་དང་སོ་སོར་ཕྲལ་བྱས་ཅིག་བཤགས་པ་བྱ་ཡ་དེ་གལ་ཆེན་པོ་ཞིག་རེད་གསུངས། ད་སྤྱིར་བཏང་གི་སྡིག་པ་ཟེར་ཡ་དེ་ཡང་ཅིག་ང་ཚོས་ཅིག་སེམས་ཀྱི་རྣམ་འགྱུར་སྐད་ཅིག་མ་རེ་རེ། སེམས་བསམ་བློ་གཏོང་སྟངས་མི་འདྲ་མི་འདྲ་རེ་རེ་ཅིག་ཉེས་པ་མཐའ་ཡས་པ་ཅིག་བསགས་ཡོད་པ་ཡིན་དུས་ཙང་ནས་ཉེས་པ་དེ་ཚོ་པས་འདི་དང་འདི་བྱས་བྱས་རེ་རེ་བྱས་ནས་པས་ག་རེ་ཤོད་ཅིག་བཤགས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། གང་དྲན། ག་ཚད་དྲན་ཐུབ་ཐུབ་ཅིག་དྲན། དྲན་པ་ཡིན་ན་ཅིག་ཁོ་ཕུན་སུམ་ཚོགས་པའི་ཡན་ལག་རེ་རེད། ཡིན་ན་ཡང་ད། སྤྱིར་བཏང་གི་སྡིག་པ་ཟེར་ཡ་དེ་སྡིག་པ་རེ་རེ་ནས་མ་ཡིན་པ་གཅིག་དང་གཉིས་བྱས་ནས་སྡིག་པ་མ་ཡིན་པ། དུས་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ། ད་ཀུན་སློང་། རྒྱུ་ཉོན་མོངས་དུག་གསུམ་གྱི་དབང་གིས་བསགས་པའི་སྡིག་པ་མ་ལུས་པ་ཐམས་ཅད་པ་བཤགས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ང་རང་ཚོ་གནས་རྡོ་རྗེ་གདན་གནས་རྩ་ཆེན་པོ་འདི་ལ་སླེབས་པ་རེད། ད་ལྟ་ང་རང་ཚོ་ཅིག་དབང་པོ་གསལ་ཤེས་པ་གྲུང་། ད་ག་ནང་བཞིན་ཅིག་བླང་དོར་གྱི་གནས་ཅུང་ཟད་རིག་པའི་སྐབས་ལ་ཡ། བཤགས་རྒྱུ་ཡོད་པའི་དུས་སུ་བཤགས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ། ག་རེ་ཟ། སྡིག་པ་ལ་ཡོན་ག་རེ་ཟ། བཤགས་ན་འདག་པ་སྡིག་པའི་ག་རེ་ཟ་ཡོན་ཏན་ཡིན་ན་ཅིག་ཟེར་དགོས་མི་འདུག་ཅེས་སྡིག་པ་ལ་ཡོན་ཏན་གཞན་དག་གང་ཡོད་མ་རེད། ཁོ་བཤགས་ནས་བཤགས་པ་ཡིན་ན་ཨ་ནི་འདག་ཡ་ཡོད། ཁོ་རང་སྡིག་པ་འདག་འགྲོ་ཡ་ཅིག་ཡོད་རེད། དེ་ཁོ་རང་སྡིག་པའི་ཡོན་ཏན་རེད། སྡིག་པ་ལ་ཡོན་ཏན་ཅིག་ཡོད་ན་ད་དེ་ཡོད་རེད། དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས། ད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་གསུང་དུས་ཙང་ནས། ལུས་ལ་ལུས་དབང་ཇི་བཞིན་དུ། ཅེས་གསུངས་པ་ནང་བཞིན། ད་ལུས་ལ་ཡ་བའི་ལུས་ཀྱི་དབང་པོ་དེ་བས་ཁྱབ་ནས་ཡོད་རེད་གསུང་གི་ཡོད་རེད་པ། ད་ག་ནང་བཞིན་ཅིག་གཏི་མུག་ཟེར་ཡ་དེ་བས། ད་ག་ལྟར་ཅིག་ཐམས་ཅད་ལོ་ལ་ཡ་བའི་གཏི་མུག་མ་རིག་པའི་མ་རིག་པ་ད་ཐམས་ཅད་འདྲེས་ནས་ཡོད་ས་རེད། ཉོན་མོངས་པ་ཐམས་ཅད་ལ་ཕལ་ཆེར་མ་རིག་པའི་ཆ་ཡོད་པ་འདྲ། མ་རིག་པ་མེད་ཁོ། ཁོ་རྫུན་མ་རྐྱང་རྐྱང་། འཁྲུལ་པའི་དབང་ལ་བརྟེན་ནས་བྱུང་བ་རེད་བ། ཉོན་མོངས་པ་ཐམས་ཅད་ཀྱི་འཁྲུལ་པ་ཁོ་ལ་ཡང་ཉོན་མོངས་པ་ལ་ཡང་བདེན་པ་ཡོད་མ་རེད། ཁོ་འཁྲུལ་པའི་དབང་ལ་བརྟེན་ནས་ད་ཉོན་གར་ཚུ་ཉོན་མོངས་པའི་ཚུལ་བཞིན་མ་ཡིན་པའི་ཡིད་ལས་བྱས་པ་དེ་ག་དེ་བྱུང་བ་ཡིན་དུས་ཙང་ནས། ད་གཏི་མུག་ཟེར་ཡ་དེ་རྒྱལ་པོ་ལྟ་བུ་བྱས། ཆགས་སྡང་གང་རུང་ལ་མ་བརྟེན་པ་ཡོང་སྲིད་ཀྱི་མ་རེད་ཟེར། ལས་ག་འདྲ་ཞིག་ཡིན་པ་ཡིན་ནའི་ཆགས་སྡང་གང་རུང་ལ་མ་བརྟེན་པ་ཡོང་མི་སྲིད་པ་ཡིན་དུས་ཙང་ནས་དེ་ཉིད་བློན་པོ་ལྟ་བུ། ད་དེ་ནས་ཡིན་དུས་ཙང་ཀུན་སློང་དེ་རྒྱལ་བློན་གསུམ་བྱས། ད་དེ་གཞིའམ་སྲོག་གཅོད་ཀྱི་ལས་དེ་ལསའམ་ཐབས་དེ་ཁོ་ཐབས་གང་ལ་བརྟེན་ནས་བསགས་དགོས་ཡོད་རེད་ཟེར་ན། ལུས་དང་ངག་དང་ཡིད་གསུམ་གང་རུང་གི་སྒོ་ནས་བསགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ཡང་ཤེས་དགོས་རེད། ད་ལུས་ངག་གི་རྗེས་སུ་ཡིད་འབྲང་རེད་བ། ཡིད་ཀྱི་རྗེས་སུ་ལུས་ངག་འབྲང་། ད་འདི་འདྲས་ཅིག་གསུང་གི་འདུག་བ། དེ་ནས་འདོད་ཆགས་གཏི་མུག་དབང་གིས་ལུས་དང་ངག་དེ་བཞིན་ཡིད་སྡིག་པ་དག་ད་དེ་ལ་ཡང་ཨ་ནི་རང་གིས་བྱས་པའི་སྡིག་པ་དང་རང་གིས་དངོས་སུ་བྱ་བ་དེ་ལ་ཞུགས་ནས་བསམ་པའི་ལས་དང་སེམས་པའི་ལས་ལ་སོགས་པའི་སྒོ་ནས་བྱ་བ་དེ་ལ་དངོས་སུ་ཞུགས་ནས་བསགས་པ་དེ་རང་གིས་བསགས་པའི་ལས། ད་སོ་སོ་སྡིག་པ་ལ་འཛེམ་ཁ་བྱ་བྱས་ནས་མི་གཞན་དག་ལ་བས་བྱེད་དུ་བཅུག་པ་དེ་ལྷག་པར་དུ་ཉེས་པ་ཆེ་བ་ཡིན་གསུངས། ད་ངས་ཁ་སང་བཤད་པ་ཡིན། ང་ཚོའི་ཕ་ཡུལ་ལ་ཡ་སོ་སོ་སྡིག་པ་ལ་འཛེམ་ཁ་བྱས། རེད་པ། ཅིག་བཤད་མི་བཤད་ཁ་བཤད་བྱས། ཨ་ནི་མི་གཞན་དག་ཅིག་སྐད་བཏང་བྱས་འདི་ལ་ཡ་བྱེད་དུས་ཙང་ནས་སོ་སོ་ལ་སྡིག་པ་ཡོད་པ། མི་གཞན་དག་དེ་ལ་སྡིག་པ་ཡོད་པ། སྡིག་པ་ཉིས་བརྩེགས་སུམ་བརྩེགས་དེ་འདྲ་ཡིན་དུས་ཙང་ནས་དེ་ཡག་པོ་ཡོད་མ་རེད། ད་བསད་དགོས་ན་ད་འུ་ཐུག་ན་ད་སོ་སོས་བསད་བཞག་རེད་པ། གཞན་མ་གཏོགས་དེ་བས་སྡིག་པ་ཉིས་བརྩེགས་སུམ་བརྩེགས་དེ་ལྷག་པར་དུ་གཞན་ཕུང་དུ་བཅུག་ཡག་དེ་ཡག་པོ་ཞེ་དྲག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ཉེས་པ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་ཉེས་པ་ལ་རྗེས་སུ་ཡི་རང་བ། ཨ་ནི་མི་གཞན་དག་ཅིག་གིས་ཅིག་གིས་ག་རེ་ཞུ་རང་ལ་ཅིག་ཡིད་ལ་བརྣག་པའི་དགྲ། དེ་ནས་ཅིག་ག་རེ་ཞུ་སྡང་བའི་དགྲ། ཡིད་ལ་བརྣག་པའི་གི་ཅིག་ག་རེ་ཞུ་མི་དེ་འདྲས་ཅིག་ག་རེ་ཞུ་ཁོ་དེར་བརྡུངས་པའམ། ཡང་ན་བཅིངས་པའམ། ཡང་ན་བཙོན་ཁང་ནང་བསྡུས་པའམ། ཡང་ན་བསད་པ་ལ་སོགས་པ་བྱས་པ་ལ་ཡང་སོ་སོས་དཔེ་དགའ་ཐག་ཆོད་ནས་སེམས་དགའ་ཐག་ཆོད་ནས་སེམས་དཔེ་དགའ་སྤྲོའི་ངང་ནས་དེ་ནི་རྗེས་སུ་ཡི་རང་བྱས། ད་དེ་འགྲིག་ཤག་པས་དེ་དཔེ་ཨང་ཀི་དང་པོ་བྱུང་ཤག་བསམ་བསམ་ར་བ་ཅིག་དྲན་པ་ཡིན་ན། ད་དྲན་པ་ཙམ་ཞིག་གིས་ད་དྲན་པ་དེ་ཡག་པོ་མ་རེད་པ། དེ་སྡིག་པ་ད་ཡོད་རེད། ད་ཡིན་པས་ནས་ལྷག་པར་དུ་ལུས་ངག་གི་སྒོ་ནས་ད་ལག་པ་བརྡབས་ནས་ད་ཡག་པོ་ཞེ་པོ་བྱུང་ཤག་ཟེར་བ་དང་། ཨ་ནི་ཅིག་ཁ་ནས་པའི་ཁ་ཚིག་མ་ཐོན་བྱས་ད་ཡག་པོ་ཞེ་པོ་བྱུང་ཤག་ཟེར་ཁ་ནས་ཐོན་དེ་འདྲ་བྱས་པ་ཡིན་ན། ད་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་དེ་ཉེན་ཁ་ཚ་པོ་ཞེ་དྲག་ཡོད་འདྲ། ལྷག་པར་དུ་རབ་ཏུ་བྱུང་བ་དེ་ཚོ་ཕལ་ཆེར་གྱི་སྡོམ་པ་གཏོང་འགྲོ་ཡ་ཉེན་ཁ་ཡོད་རེད། འོ་མི་གཅིག་བསད་དགོས་ཡོད་མ་རེད། ད་དེ་འདྲས་ཅིག་ལབ་བཞག་ན་སྡོམ་པ་ཤོར་འགྲོ་ཡ་ཉེན་ཁ་ཡོད་རེད། དགེ་བསྙེན་དེ་ཚོ་དེ་ནང་བཞིན་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་དེ་ཉེས་པ་ཆེན་པོ་ཡིན་པ་འདྲ། ད་དེ་ཡང་ཅིག་ག་རེ་ཞུ་ཡིན། ད་དེ་འདྲ་བའི་སྡིག་པ་ཁ་ཤས་པའི་མངོན་གྱུར་གྱི་ཚུལ་དུ་ཡོད་རེད། མངོན་གསལ་དོད་པོ་བྱེད་བྱེད་ཡོད་རེད། ཧ་གོ་ཡ་ཡོད་རེད། མང་ཆེ་བ་དེ་ནི་བག་ལ་ཞ་བའི་ཚུལ་དུ་ཡོད་རེད། ང་ཚོས་ཧ་གོ་ཡ་ཡོད་མ་རེད། སྡིག་པ་དེ་ཡོད་པ་ཧ་གོ་མ་རེད། ཚོར་གི་མ་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡིག་པ་མཐའ་མེད་པ་སྡིག་པའི་ཕུང་པོ་རི་རབ་ཙམ་ཁུར་ནས་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙང་སྡིག་པ་གང་བསགས་ཡོད་གང་བསགས་མེད་ང་ཚོ་ཧ་གོ་རེད་པ། དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྔ་མའི་སྡིག་པ་དང་ཕར་བཞག་ནས་ཚེ་སྟོད་ཀྱི་སྡིག་པ་ཡང་ཚེ་སྨད་ལ་དྲན་གྱི་མེད་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བཤགས་ཡུལ་གྱི་དཔང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་རྐྱེན་དུ་གྱུར་པ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པ་གཟིགས་པ། དེ་དག་དེ་འདྲའི་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་ཡེ་ཤེས་ཀྱི་སྤྱན་གྱིས་པའི་སྡིག་ལྟུང་ཕྲ་རགས་ཐམས་ཅད་མ་ལུས་པ་གཟིགས་ཀྱི་ཡོད་པ་ཡིན་དུས་ད་ཁྱེད་རང་ཚོས་དེ་ནས་གཟིགས་རོགས་གྱིས་ད། ངས་སྡིག་པ་ག་རེ་བསགས་ཡོད་ནའི་འདྲ། སྐྱོན་ག་རེ་བྱས་ཡོད་པ་ཡིན་ནའི་འདྲ། ནོར་འཁྲུལ་ག་རེ་བྱས་ཡོད་པ་ཡིན་ནའི་དཔང་པོ་རུ་དེ་ད་ངས་ནི་མཐོང་གི་མི་འདུག་དེ་ནས་ཁྱེད་རང་ཚོས་གཟིགས་བྱས་དཔང་པོ་གནང་བྱས་རེད་པ། ག་རེ་ཞུ་ཡ་ཅིག་དཔང་པོ་གནང་རོགས་གནང་། དེ་ཡང་རང་ཉིད་གཅིག་པུ་མ་ཡིན་པ། རང་གི་སྡིག་སྒྲིབ་ཀྱི་སྟེང་དུ་སེམས་ཅན་མ་ལུས་པ་ཐམས་ཅད་ཀྱི་སྡིག་སྒྲིབ་ཀྱང་ཚུར་བླངས་ནས་མཉམ་དུ་བཤགས་པ་བྱས་བཞག་པ་ཡིན་ན། བཤགས་པ་བྱས། ད་ག་ནང་བཞིན། རང་གིས་བཤགས་པ་བྱས་པ་ལ་སོགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་སེམས་ཅན་གཞན། སྡིག་སྒྲིབ་འདག་པའི་ཆེད་དུ་བསྔོ་བ་བྱས། ད་ག་ནང་བཞིན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བཤགས་པ་བྱས་པ་ཡིན་ན། བཤགས་པ་ཡིན་ན་ཡང་འདག་པ་སྟོབས་ཆེ་གི་རེད། དགེ་རྩ་ཡང་ཚོགས་རྫོགས་ཕུལ་ཆེ་གི་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་སོ་སོ་ཡག་པོ་ཆགས་བྱས། མི་གཞན་དག་དེ་བས་ཅིག་སྡུག་བསྔལ་མྱངས་དུ་བཅུག་བཞག་པའི་བཟོ་འདྲ་མ་ཡིན་པ། མཉམ་དུ་བཤགས་པ་བྱས་ན་ཡག་པོ་ཡོང་རེད། ལྷག་པར་དུ་ང་ཚོ་ཅིག་རྡོར་སེམས་ཀྱི་སྒོམ་བཟླས་ཉམས་ལེན་བྱེད་མཁན་དེ་ཚོ་ཅིག་ངེས་པར་དུ་འདི་འདྲས་ཀྱི་ཅིག་ཀུན་སློང་དང་ཉམས་ལེན་དེ་མ་བྲལ་བའི་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ས་རེད། སོ་སོ་པའི་ག་རེ་ཟེར་པའི་ག་དམ་འབུལ་རུ་བྱས་བྱས་པའི་སོ་སོ་པའི་ཞྭ་མོ་ཕུད། གཞན་དག་དེ་ཁོ་བྱེད་མི་ཉན་པ་བཞག་བཞག་ན་དེ་བྱེད་མི་ཉན་པ་ཟེར་མ་རེད། ད་བྱེད་མི་ཉན་པ་ཟེར་མ་གཞི་ངས་དེ་ཡི་གེ་དེ་མང་རུ་མང་འགྲོ་འདུག་གང་ལ་ཡ་ད། དེ་འདྲ་ཡིན་དུས་ཙང་ནས་དེ་ད་གཞན་དག་དེ་གང་རེད་ན་རེད་བསམ་བསམ་རོགས་ཅིག་ཁོ་བཞག་བཞག་ན་དེ་ཡག་པོ་ཡོད་མ་རེད། ད་དེ་ལ་ཡང་ཅིག་སྡིག་ལྟུང་འདག་པ་ལ་ཡང་དེ་ནས་ཉེས་པ་འདག་པ་ལ་ཡང་དེ་ནས་ག་རེ་ཟེར། སྟོབས་བཞི་ཡི་སྒོ་ནས་ཉེས་ལྟུང་འདག་པ་ཡིན་ན་ཉེས་ལྟུང་མ་ལུས་པ་སྦྱང་ཐུབ་རེད་གསུངས། ད་དེ་ནང་ནས་ཡང་། སྟོབས་བཞི་ཡི་ནང་ནས་གལ་ཆེ་ཤོས་དེ་ནི་སུན་འབྱིན་པའི་སྟོབས་དེ་རེད། སུན་འབྱིན་པའི་སྟོབས་ཟེར་དེ་ག་རེ་ཟེར་ན། ཉེས་པ་ལ་ཉེས་པར་མཐོང་ནས། སོ་སོའི་ནོར་འཁྲུལ་བྱས་བཞག་པ་དེ་ལ་ནོར་འཁྲུལ་ཡིན་པ་ངོ་ཤེས་པ་བྱ་དེ་གལ་ཆེན་པོ་ཞེ་དྲག་རེད། མ་གཏོགས་སོ་སོའི་ནོར་འཁྲུལ་བྱས་བཞག་པ་དེ་སོ་སོས་ཕོ་བ་སོང་འཇོན་སོང་། སྤྲང་མོ་ཅིག་བྱས་བཞག་ཡོད་བསམ་བསམ་རུང་དེ་འདྲ་ཅིག་གིས། བསམ་བློ་ཁུར་ཡིན་པ་ཡིན་ན་ཁོ་སྡིག་པ་ཁོ་རང་བཤགས་ཀྱི་མ་རེད་པ། ཁོས་སྡིག་པ་བཤགས་ལོང་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སུན་འབྱིན་པའི་སྟོབས་དེ་གལ་ཆེན་པོ་ཞེ་དྲག་རེད། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས་གསུངས་པ་ནང་བཞིན་ཕྱིན་ཆད་ལེགས་པར་སྡོམ་པ། ཉེས་པ་ལས་སླར་ལྡོག་པའི་སྟོབས་གཉིས་པོ་དེ། ད་མདོར་ན་སུན་འབྱིན་པའི་སྟོབས་དང་ཉེས་པ་ལས་སླར་ལྡོག་པའི་སྟོབས་གཉིས་པོ་དེ་གལ་ཤིན་ཏུ་ཆེ་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆགས་མེད་ཀྱི་བདེ་སྨོན་ནང་ལ་ཡོད་པ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་པ་རེད་པས། དེ་འདྲ་ཡིན་དུས་ཙང་ནས་འགྱོད་སེམས་མེད་ན་ད་དུང་ཡིན་ན་ཡང་ཅིག་སྡིག་པའི་ལས་དེ་ལ་ཞུགས། ཅིག་སྤྲོ་བ་ཡོད་པ་དང་དགའ་བ་ཡོད་པ་དང་། ད་དེ་དགའ་བའི་རྒྱུན་དང་སྤྲོ་བའི་རྒྱུན་ཆད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་སྡོམ་སེམས་ཟེར་ཡ་ཡོང་གི་མ་རེད། ཕྱིན་ཆད་སྡོམ་སེམས་ཟེར་ཡ་དེ་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་འགྱོད་སེམས་དེ་ངེས་པར་དུ་དགོས་ཀྱི་རེད། འགྱོད་སེམས་ཡོད་པ་ཡིན་ན། སྡོམ་སེམས་ཟེར་ཡ་དེ་ཁོ་འགྱོད་སེམས་དེ་བའི་རྗེས་སུ་ཡོང་གི་རེད། འགྱོད་སེམས་དང་སྡོམ་སེམས་གཉིས་ཀ་བྱུང་བ་ཡིན་ན། སྟོབས་གཞན་དག་དེ་དག་ཐམས་ཅད་ཀྱང་རང་གི་ངང་གིས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་པར་སུན་འབྱིན་པའི་སྟོབས། ད་སྟོབས་ཀྱི་ནང་ནས་སྟོབས་དང་པོ་དེ། སྟོབས་ཟེར་དུས་ཙང་ད་ནུས་པ་ཟེར་བ་རེད་པ། སྡིག་པ་འདག་པར་བྱེད་པ་ལ་བའི་ནུས་པ་པ་ཝར་འདྲ་པོ་ཅིག་སྤྲད་དགོས་ཡོད་རེད་པ། ད་དེ་འདྲ་ཞིག་ཡིན་དུས་ཙང་སྟོབས་ཟེར་ཡིན་པ། ད་དེ་ཡང་པའི་སྡིག་པ་ལ་ཡང་འགྱོད་པར་བྱེད། སྔར་བྱས་ལ་པའི་འགྱོད་པ་སྐྱེ་ཡ་དེ་ལ་ཡང་ད་ཅིག་སྡིག་པའི་འབྲས་བུ། ད་སྤྱིར་བཏང་གི་དེ་ལ་ཡང་ངན་སོང་གསུམ་ཟེར་ཡ་ཅིག་ང་ཚོས་ཅིག་ཤེས་དགོས་རེད་པ། ངན་སོང་གསུམ་དེ་ལ་ཡང་ཨ་ནི་རྒྱུ་ཡི་ངན་སོང་གསུམ། འབྲས་བུའི་ངན་སོང་གསུམ་ཅིག་གསུངས་འདུག་བ། རྒྱུ་ཡི་ངན་སོང་གསུམ་གསུངས་དུས་ཙང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རྒྱུ་ཡི་ངན་སོང་གསུམ། དེ་འདྲ་བོའི་ད་རྒྱུ་ཡི་ངན་སོང་གསུམ་པོ་དེ་ལ་བརྟེན་ནས་འབྲས་བུའི་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འབྱུང་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་རྒྱུ་ཡི་སྐབས་ལ་ཡིན་ན་ཡང་ད་གང་ལྟར་ངན་སོང་གི་རྣམ་པ་དང་ཆ་མཚུངས་ཟེར་མ་རེད་པས། ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ང་ཞིག་མི་ངན་སོང་གསུམ་ཟེར་ཡ་དེ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ཟེར་དུས་ཙང་ད་དུད་འགྲོ་དེ་བློ་ལ་འཆར་བསྡད་པ་མ་གཏོགས་གཞན་དག་ཅིག་དམྱལ་བ་དང་ཡི་དྭགས་ཟེར་ཡ་དེ་ཏིས་དཀའ་ལས་ཁག་པོ་ཞིག་འདུག་བ། ལྷག་པར་དུ་ད་དེང་སང་འཛམ་བུ་གླིང་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་ཡིན་དུས་ཙང་ནས་ད་མི་མང་པོས་དམྱལ་བ་ག་རེ་ག་པར་ཡོད་རེད། ཡི་དྭགས་ག་པར་ཡོད་རེད། མིག་བསྟན་ཤོག་ཟེར་ཡ་སོགས་དེ་འདྲ་བཤད་ཀྱི་འདུག་བ། ད་ཡིན་པས་ནི་སྔོན་ལ་ཡང་ཅིག་དམྱལ་བ་དང་ཡི་དྭགས་ཟེར་ནས་མི་ཅིག་གནས་ཟུར་པ་ཅིག་ལ་ཡོད་པ་དེ་བསམ་བློ་བཏང་མ་དགོས་པ། སྔོན་ལ་རང་སྟེང་དུ་རང་གི་རྒྱུད་སྟེང་དུ་ཅིག་བསམ་བློ་བཏང་པ་ཡིན་ན། ཞེ་སྡང་ཤུགས་ཆེན་པོ་ཡོད་བསྡད་མཁན་མི་དེ་ཕལ་ཆེར་ཅིག་དམྱལ་བ་པ་དང་འདྲ་པོ་རུ་ཞིག་འདུག་བ། དཔེ་ཅིག་ག་རེ་ཞུ་བ་ད། དམྱལ་བ་ཚ་དམྱལ་གྱི་ནང་ལོགས་ལ་ཅིག་བཤད་པ་ནང་བཞིན་བྱས་ཡོང་དུས་ཙང་། ཁོའི་གི་དཔེ་རྒྱུད་དེ་དཔེ་ཞེ་སྡང་གི་མེས་ཚིག་ནས། ད་ག་ད་སྐབས་དེ་དུས་ཙང་ཁོ་དཔེ་ཞེ་སྡང་ལངས་བསྡད་པའི་སྐབས་ལ་ཡ་མི་དེ་ཁོ་དཔེ་འགྱུར་བྱས། ནམ་རྒྱུན་གྱི་མི་དེ་རྩ་ནས་མ་ཡིན་པ་མི་གཞན་དག་ཅིག་ཆགས་བྱས། མི་གཉིས་པ་ཅིག་ཆགས་བྱས། ཁོའི་སེམས་རྒྱུད་ལ་ཡ་བརྩེ་བ་དང་། སྙིང་རྗེའི་ཆ་ཅུང་ཟད་ཙམ་ཡང་མེད་པ། ད་མེ་ཡི་རྣམ་པའམ་ཚ་ཞིང་བསྲེགས་པའི་རྣམ་པ་རུ་ཅིག་དེ་འདྲ་ཅིག་འགྱུར་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས། ཁོ་ཞེ་སྡང་ཤུགས་ཆེན་པོ་ཡོད་དེ་མི་དེ་ཅིག་དམྱལ་བའི་རྣམ་པ་རུ་ཅིག་མཐོང་གི་འདུག་ང་རང་དེ་ཚོར་བ་རུ་ཅིག་ཡིན། མཚམས་མཚམས་ང་ཚོ་ཅིག་སོ་སོ་སྔོན་མ་ཞེ་སྡང་ལངས་མྱོང་བའི་སྐབས་ཀྱི་ཅིག་གནས་ཚུལ་དང་རྣམ་འགྱུར་དེ་ཚོ་ཡང་བསྐྱར་ཅིག་ང་ཚོས་ཅིག་བསམ་བློ་བཏང་བྱས། ཡང་བསྐྱར་ཕྱིར་ལོག་བརྒྱབ་བྱས་ཕྱི་མིག་བལྟས་བྱས་ཅིག་བསམ་བློ་བཏང་ཡོང་དུས་ཙང་སོ་སོ་སྐྲག་ཡོང་འདུག་སྐབས་དེ་དུས། ཨོ་དེ་ང་དེ་དུས་ཙམ་ཅིག་ཞེ་སྡང་ཚོར་དེ་ག་འདྲས་ག་འདྲས་ཆགས་ཡིན་ན་བསམ་སོང་བ། དེ་འདྲ་དུས་ཙང་ཡང་ནས་ཡང་དུ་སོ་སོའི་སྔར་ཅིག་ག་རེ་ཞུ་ཡིན། སྔར་ཅིག་ཁོང་ཁྲོ་ལངས་པ་དང་ཞེ་སྡང་ལངས་པའི་སྐབས་ཀྱི་རྣམ་འགྱུར་དང་། རྣམ་འགྱུར་རྩུབ་མོ་དེ་ཚོ་དང་། ད་ག་ནང་བཞིན་པའི་ཚིག་རྩུབ་མོ་དེ་ཚོ་དང་། ཡིད་རྩུབ་མོ་དེ་ཚོ་ཡང་ནས་ཡང་དུ་དྲན་པར་བྱས་པ་ཡིན་ན། གཅིག་བྱས་ན་ཅིག་ཞེ་སྡང་ཟེར་ཡ་དེ་མ་རུང་བ་ཅིག་ཡིན་པ་ཅིག་དང་། སྐྱོན་དང་ནོར་འཁྲུལ་གྱི་ཕུང་པོ་རུ་ཅིག་ཡིན་པ་ཅིག་མཐོང་ཐུབ་ཀྱི་རེད་གསུངས་འདུག་ད་དེ་ཡང་པའི་སྐྱོན་དང་ནོར་འཁྲུལ་གྱི་ཕུང་པོ་མཐོང་པ་ཙམ་ཞིག་གིས་ཕན་གྱི་མི་འདུག་མཐའ་གཅིག་ཏུ་ཉོན་མོངས་པ་ཟེར་ཡ་དེ་སྤང་བྱ་གཅིག་དང་འདོར་བྱ་གཅིག་ཡིན་པ་ང་ཚོས་བསམ་ཐུབ་དགོས་འདུག་ད་དེ་བསམ་མ་ཐུབ་ན། ཕྱོགས་གཅིག་ནས་སྐྱོན་ལ་སྐྱོན་དུ་མཐོང་བསྡད་མཁན་རེད། ཕྱོགས་གཅིག་ནས་ཡང་ཡང་དགོས་བསྡད་མཁན་རེད། མི་གཞན་དག་ཅིག་གིས་ང་ལ་བརྙས་བཅོས་རུ་བྱས། མ་རུང་རུ་བྱས། མ་འོས་པ་མ་འཚམས་པ་རུ་བྱས་ཡོང་དུས་ཙང་ད་ཅིག་ཁོང་ཁྲོ་ལངས་ན་པའི་ལམ་སང་ཅིག་གནད་དོན་དེ་ཐག་གཅོད་རུ་བྱས་བྱས། དེ་ཁོ་དེ་འདྲས་ཅིག་ག་རེ་ཞུ་འགྱེལ་ས་ནས་ལངས་ཐུབ་ཡག་ལ་ཡང་ཁོང་ཁྲོ་མེད་ན་ཅིག་ཐབས་ཤེས་མེད་པའི་བཟོ་འདྲ་དེ་འདྲས་ཡོང་གི་འདུག་བ། ད་དེ་ག་རེ་ཟེར་ན། ཉོན་མོངས་པ་ལ་མཐའ་གཅིག་ཏུ་སྐྱོན་དུ་མཐོང་ཐུབ་ཀྱི་མེད་པ་རེད། ཁོ་གཅིག་ཡོན་ཏན་རེ་ཅིག་མཐོང་དེ་ངེས་སོ་ཕྱོགས་གཅིག་ནས། དེ་འདྲས་དུས་དེ་འདྲས་མ་ཡིན་པ། དུག་གི་སྡོང་པོ། བྱུར་གྱི་རྩ་བ། ད་གང་ལྟར། མདོར་ན་ངན་སྐྱུགས་མཐོང་པ་ནང་བཞིན་གྱི་གོ་བ་རེད། ད་དཔེར་ངན་སྐྱུགས་མཐོང་པ་ཟེར་དཔེར་ན། ངན་སྐྱུགས་མཐོང་པ་ཟེར་དུས་ག་འདྲ་ཞིག་ལ་ད། དཔེར་ན་ཁ་ལག་པའི། མི་ཁ་ཤས་ཡང་ཅིག་སྐྱུག་ནད་ཕོག་བསྡད་མཁན་དེ་འདྲ་ལ་ཡ། ཁ་ལག་མདུན་ལ་བཞག་བཞག་ལམ་སང་སྐྱུག་པ་ཤོར་ཡོང་གི་རེད་ཟེར་འདུག་བ། ད་དེ་འདྲ་བ་དང་ངས་སྔོན་མ་ཅིག་དཔེ་ཞིག་ཡོད། དཔེ་དེ་ཅིག་ཚོར་པོ་རེ་ཞིག་འདུག་དེ་ཐབས་ཤེས་མི་འདུག་ད། ང་ཚོས་ཅིག་བཟོད་པ་སྒོམ་བཟོད་པ་སྒོམ་ཟེར་དུས་ཙང་ནས་སྡུག་རུས་བརྒྱབ་ནས། བཟོད་པ་སྒོམ་འདོད་མེད་ནའི་ཅིག་སྒོམ་ཁ་བྱས་རེད་བ། སྡུག་རུས་བརྒྱབ་པ་དེ་འདྲ་ཅིག་བཟོད་པ་སྒོམ་བྱས་ཁ་ཤས་བསམ་བློའི་ནང་འདི་ཡོད་པ་འདྲ། དེ་ནས་བཟོད་པ་སྒོམ་ཟེར་དུས་ཙང་སྡུག་རུས་རྒྱག་དགོས་རེད། དངོས་གནས་དྲང་གནས་བཟོད་པ་ཟེར་དེ། བཟོད་པ་སྲན་ཚུགས་སུ་ཤོར་ན་ཨ་ནི་ཁོ་བཟོད་པའི་བདུད་རེད་ཟེར་ལབ་རེད་བ། བཟོད་པ་སྲན་ཚུགས་སུ་ཤོར་ནས་དེ་སྲན་ནས། དེ་ག་རེ་ཤོར་ཅིག་སྡུག་རུས་བས་ཅིག་ཁབ་རེ་བཙུགས་ནས་ཅག་ད། ཁ་པོ་བསྡམས་ཅིག་ཡོད་རེད་པ། ད་ཁྱོད་སྡུག་རུས་རྒྱོབ་ཟེར་ཁ་པོ་རེ་བསྡམས་ནས་ཟ་བྱས་ཅིག་ཡོད་རེད་པ། དེ་འདྲའི་རེད་ཅིག་ལ་ཡང་བཟོད་པ་སྒོམ་ཟེར་ཟེར་ཅིག་ཡང་མིན་ན་ནི་ཅིག་ཤའོ་ལིན་ཤའོ་ལིན་གྱི་གྲྭ་པ་དེ་ཚོས་ཨ་ནི་ད་ཨུ་སུ་ཅིག་ཡོད་རེད། དེ་ལ་ཡང་ཅིག་བྱེད་དུས་ཙང་པས་གཟུགས་པོ་མཁྲེགས་པོ་ཆགས་ཅིག་ད་ལན་དུས་ཙང་ན་ཁོ་ཚོ་དབུགས་སྒོམ། ཨ་ནི་དེའི་སྒང་ལ་རྒྱུག་པ་གཞུས། རེད་པ། ཨ་ནི་ད་ནི་སོ་ཕག་དེ་ནི་མགོ་ལ་གཞུས་དུས་ཙང་དེ་ནི་བས་སྐད་བརྒྱབ་ནས་ཨ་ཟེར་སྐད་བརྒྱབ་དུས་ཙང་དེ་གར་ཤོག་ཅིག་གཟུགས་པོ་མཁྲེགས་པོ་བཟོ་ཡ་ཆོག་དེའི་བཟོ་འདྲ་ཅིག་མཐོང་གི་ཡོད་པ་དེ་བཟོད་པ་སྒོམ་ཟེར་དུས་ཙང་ན་སྡུག་རུས་བརྒྱབ། མཁྲེགས་པོ་བཟོས། ད་དེའི་བཟོད་པ་དེ་དཀའ་ལས་ཁག་པོ་ཞིག་འདུག་བ། དེ་བཟོད་པ་དེ། ཉོན་མོངས་པ་ལ་སྐྱོན་དུ་མཐོང་བ་ཡིན་པས་ན་བཟོད་པ་བསྲན་ནས་བཟོད་པ་སོགས་སྒོམ་དགོས་ཡ་གལ་ཡོད་མ་རེད། རང་གི་ངང་གིས་གར་ཤོད་ཅིག་སྐྱོན་ལ་སྐྱོན་དུ་མཐོང་ནས་སྐྱོན་དེ་ཅིག་དང་དུ་མི་ལེན་པ་ཅིག་རང་གི་ངང་གིས་ཡོང་གི་རེད། ད་དཔེར་ན་ངས་ད་གིན་དཔེ་ཚོར་པོ་ཟེར་ཡ་དེ་འདི་རེད། སྐྱག་པ་ཟོ་ཟེར་ལབ་ཡིན་ན། ཁྱོད་རང་སྐྱག་པ་ཟོ་ཟེར་ལབ་ཡིན་ན། དེ་བསམ་བློ་ཅིག་བཏང་དགོས་མི་འདུག་བ། དེ་སྐྱག་པ་ཟ་དགོས་ཡིན་ན་མིན་ན་བསམ་བློ་བཏང་དགོས་འདུག་ཨེ། སྐྱག་པ་ཟ་སྐྱག་པ་ཟ་ན་ཁྱོད་རང་ཟོ་ཟེར་ལབ་དགོས་རེད་ད། སྔོན་མ་ཅིག་རི་ཁྲོད་ཅིག་ལ་ཡ་མི་ཞིག་བསྡད་ཡོད་རེད། རྣལ་འབྱོར་པ་ཅིག་སྒོམ་བརྒྱབ་བསྡད་ཡོད་རེད། ཨ་ནི་དེ་རྔོན་པ་ཞིག་སླེབས་རེད། རྔོན་པ་ཞིག་སླེབས་དུས་ཙང་ནི་ཁོས་ཟེར། ད་བླ་མ་ཁྱེད་དེ་རི་ཁྲོད་ལ་ཡ་བཞུགས་དཔེ་རེད་ཡག་པོ་རེད། མ་གཞི་ཁྱེད་སྒོམ་ག་རེ་སྐྱོན་གྱི་ཡོད་ཟེར། ད་ང་བཟོད་པ་སྒོམ་ནས་བསྡད་ཡོད་ཟེར། བཟོད་པ་སྒོམ་ནས། བླ་མ་རིན་པོ་ཆེ་སྐྱག་པ་ཟོ་ཨ་ལབ་རེད་ཟེར། ཨ་ཁོ་ལམ་སང་ཁོང་ཁྲོ་སྐྱག་པ་ཟ་ན་ཁྱོད་རང་ཟོ་ཟེར་ལབ་རེད་ཟེར། ད་ཁོས་བཟོད་པའི་སྒོམ་དེ་ཤོར་ཚར། དེ་འདྲ་ཡིན་དུས་ཙང་ད་ཕལ་ཆེར་ཅིག་ང་ཚོའི་གི་བཟོད་པའི་གོ་བ་ལེན་སྟངས་ལ་དེ་ཅིག་བསམ་བཏང་ན་སྐྱག་པ་ཟོ་ཨ་ཟེར་ལབ་དུས་ཙང་ད་དུང་ཅིག་བསམ་བློ་ཟ་དགོས་ཡིན་ན་མིན་ན། ད་དུང་སྡུག་རུས་བརྒྱབ་ནས་ག་རེ་བྱས་ཟ་མི་དགོས་ཟ་མི་དགོས་བསམ་ཅིག་སྡུག་རུས་བརྒྱབ་དགོས་ངེས་སོང་དེ་འདྲས་ཅིག་མཐོང་འདུག་བ། དེ་འདྲས་མ་རེད་ད། ཅིག་གང་ལྟར་ཁོ་སྐྱོན་ལ་སྐྱོན་དུ་མཐོང་བའི་སྒོ་ནས་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད།